རྐྱང་རྒྱབ་ནས་རྩ་མེད་བཟོ་ཡིན་ཟེར་ཡ་ལ་སོགས་པ། འོ་ད་ཆོས་སྤོང་གི་ལས་མ་བསགས་བྱེད་ཡ་གལ་ཆེན་པོ་རེད་ད། ཨ་ནི་དེ་རིང་དགེ་བཤེས་སྐལ་བཟང་རྒྱ་མཚོ་གིས་ཅིག་ལོ་རྒྱུས་ཕྲན་བུ་འདྲ་བོ་རྣམ་པ་ཚོ་ལ་ཞུ་ཡ་དེ་འདྲ་རེད། སྤྱིར་བཏང་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་གིས། ད་ཅིག་ཡུལ་གྱར་ལ་གནས་པའི་སེ་ར་བྱེས་ཀྱི། དེ་ནས་ལྷ་ལ་ཡང་ཕར་གཏོར་རྒྱག་བརྒྱབ་ནས་རྩ་མེད་བཟོ་ཡིན་ཟེར་ཡ་ལ་སོགས་པ། དགེ་བཤེས་སྐལ་བཟང་རྒྱ་མཚོ་ལ་དོགས་པ་དགུ་ཐོག་བརྒྱབ་ཡིན་ཟེར་ཡ་ལ་སོགས་པ། ཨ་ནི་སྐྱེས་ཆེན་དམ་པ་མང་པོ་ཅིག་ལ་ཐུབ་ཚོད་མང་པོ་བཏང་ཡོད་རེད་བ། ད་ང་རང་ཚོ་ལྷོ་བ་ཡི་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ལ་ཆོས་བཤད་མ་བཅུག་ཡ་ལ་སོགས་པ། ཨ་ནི་ད་གང་ལྟར་སེ་ར་དགོན་པའི་ནང་ལ་ཡང་ཟླ་གང་ཚོགས་པའི་གི་བཙུགས་བཞག་ག་གི་ཁང་པ་གཏོར་བཤིག་བཏང་ཡ་སྐུ་འདྲ་ལ་སོགས་པ་མ། ཨ་ནི་འཕྱ་སྨོད་བྱེད་ཡ་ལ་སོགས་པ་མནའ་སྐྱེལ་དམ་བཅའ་བྱེད་ཡ་ལ་སོགས་པ་ཨ་ནི། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་གདན་ས་ཡི་མཚན་ཉིད་དེ་ཚོ་འཇིག་ནས་ད་དུས་ཕྱིས་སུ། སྐྱེ་དམན་དང་ལག་འབྲེལ་བྱས་ནས་ར་ནི་བཤད་སྒྲུབ་འཆད་ཉན་ལ་ཁ་གཡར་ནས་རུ་ད་རི་བོ་དགེ་ལྡན་པའི་ད། ཆོས་སྡེ་ཆེན་པོ་དེ་དག་ཉམས་ཉེས་འདྲ་བོ་ཅིག་ཆགས་ནས། འོ་དེ་འདྲ་འདྲ་བོ་ཅིག་ཆགས་པ་དེ་ང་ཚོ་ཐམ་ང་ལོ་གི་དེ་འདྲ་དྲན་ཐོག་ལ་བྱུང་བ་དེ་གནས་ཚུལ་ཅིག་རེད་བ། ད་སྔ་མ་ཡིན་ན་དགོན་པ་ཟེར་མཁན་དེ་ལ་ཡང་རབ་ཏུ་བྱུང་བ་ཁོ་ན། དེ་ཡང་དགེ་སློང་ཕ་ཡིན་ན་དགེ་སློང་ཕ་ཁོ་རང་རབ་བྱུང་གི་སྡེ་གི་ཨ་ནི་དགོན་པ་ལ་བཞུགས་ནས་རུ། འོ་གཞི་གསུམ་གྱི་ཆོ་ག་ཉམས་ལེན་བྱེད་ཡ། དགེ་སློང་མ་ཡིན་ན་ཨ་ནི་དགེ་སློང་མ་གི་གནས་ལ་བསྡད་གནང་ཡས་དང་། ཨ་ནི་ཁྱིམ་པ་ཟེར་མཁན་དེ་དགོན་པ་ལ་བསྡད་མ་ཐུབ་པས་དེ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་གི་བསྟན་པ་དེ་གཞི་གསུམ་གྱི་ཆོ་ག་ལ་བརྟེན་ནས་རུ་གནང་གི་ཡོད་རེད་བ། ད་དེ་རིང་ཁ་སང་ཨ་ནི་རི་བོ་དགེ་ལྡན་པའི་རབ་བྱུང་གི་སྡེ་མི་ངུར་སྨྲིག་གི་སྡེ་དེ་ཚོ་ལ་ཡ་དེ་ནི་ཁྱིམ་པ་ཕོ་མོ་ལག་འབྲེལ་བྱས་ནས་འགྲོ་ཡས་ལ་སོགས་པ་ཨ་ནི་བཤད་སྒྲུབ་འཆད་ཉན་ལ་ཁ་གཡར་ནས་རུ། ཨ་ནི་རབ་ཏུ་བྱུང་བ་དེ་ཚོ་ལ་ཡ། འོ་ད་ཅིག་ཉིན་གྲགས་མཚན་གྲགས་ལ་སོགས་པ་དང་། ལྷག་པར་དུ་ཡ་ད་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་གི་ནང་ལ་ཡ། འདུལ་བའི་བསྟན་པ་དེ་ལ་ཡ། འོ་ད་འདུལ་བ་ལུང་སྡེ་བཞི་ནང་དེའི་ནང་ལ་ཡ། ཕམ་པའི་སྡེ་དང་ལྷག་མའི་སྡེ་དང་ལྟུང་བྱེད་ཀྱི་སྡེ་གོད་བཤགས་ཀྱི་སྡེ། ཉེས་བྱས་ཀྱི་སྡེ་ལྔ་དང་ནི། འདི་དང་ཐོག་མ་ཚང་མ་ལོག་ལ་ཡ་དང་པོ་དེ་ལ་ཡ་མི་ཚངས་སྤྱོད་དེ་གསུང་གི་ཡོད་རེད་བ། མི་ཚངས་སྤྱོད་ཟེར་མཁན་དེ་དེ་ནི་རབ་ཏུ་བྱུང་བ་དང་། གཞོན་སྐྱེས་ཚང་མ་ལ་ཡོང་ཉེན་ཤོས་འདྲ་བོ་དེ་ད་འཁྲིག་སྤྱོད་ཀྱི་ཉེས་དམིགས་དེ། འོ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཕམ་པའི་སྡེ་ལ་ཡ། ཐོག་མ་མི་ཚངས་སྤྱོད་དང་དངོས་པོ་རྐུ་མི་ལ་སྲེད་པ་མེད་ཆོས་བཞི་འདི་ནི་སྲུང་མ་ཡིན་ཟེར། ཨ་ནི་ལྷག་མ་ནང་ལ་ཡ་ཁུ་བ་འཛིན་དང་འཁྲིག་ཚིག་བསྙེན་བཀུར་ཟེར་དེ་བས། དེ་ནང་བཞིན་ཨ་ནི་སོར་བཤགས་ཀྱི་དགེ་སློང་མ་ཡང་ཉེ་དུ་མ་ཡིན་པ་ལ་ཟས་ལེན་མ་འགྲིག་གི་མ་རེད། གོད་བཤགས་ཀྱི་ནང་ལ་དེ་ནི་དགེ་སློང་མ་ཡིན་པ་ཁྲུས་ཆུ་གི་ལྟུང་བ་བྱེད་ཡ་ལ་སོགས་པ། སངས་རྒྱས་ཀྱིས་ད་བྱུང་ཉེན་ཤོས་དེ་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ནི་ཁྱིམ་པ་ཕོ་མོ་མཉམ་ཞུགས་བྱེད་ཡ་དེ་རྩ་བ་ནས་འགྲིག་གི་མ་རེད། སྟེང་དེ་རབ་ཏུ་བྱུང་བ་ཟེར་མཁན་དེ་གནས་དབེན་པར་བསྡད་ནས་ཨ་ནི་མཚམས་བསྙེན་སྒྲུབ་བྱས་ནས་ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་ལམ་བསླབ་པ་གསུམ་པོ་ཉེ་བ་ཟེར་ཡ་ད་དེ་ལ་རྒྱབ་འགལ་ཏག་ཏག་དེ་རིང་ཁ་སང་སྐྱབས་བཅོལ་གཞུང་དེ་གིས་ཆོས་ཆོས་མེད་སྲིད་སྲིད་མེད་དེ་འདྲ་ཟེར་ཉམས་ཉེས་ཆེན་པོ་ཅིག་བཏང་དང་བཏང་བཞིན་པ་ཅིག་རེད་དེ་རེད་བ། དེ་རིང་ཁ་སང་ནི་གདན་སའི་ནང་ལ་ཡ། ཚན་རིག་བཙུགས་ཡས་ལ་སོགས་པ་དང་ད་དེ་གས་དེ། ང་རང་ཚོ་ནང་པའི་ཆོས་ནས་བཤད་པ་ཡིན་ན། ད་མཉམ་མེད་ཇོ་བོ་ཆེན་པོའི་ཚེ་འདི་ཡུན་ཐུང་ཤེས་བྱའི་གནས་མང་ཞིང་ཚེ་གི་ཚད་ཙམ་ཇི་ཙམ་མི་ཤེས་པས། ངང་པའི་ཆོས་ལ་འོ་མ་ལེན་པ་ཞིག་རང་གི་འདོད་པ་དང་དུ་བླང་བ་གྱིས་ཟེར་ཏེ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་གཞུང་ལ་ཡ་འཆད་ཉན་བྱས་ནས་མི་ཚེ་ད་ག་རང་བས་རྫོགས་ནི་རེད། ཨ་ནི་ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ནས་བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཤ་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་བྱེད་ཡ་གི་ཚབ་ལ་ཡ། ཨ་ནི་འཇིག་རྟེན་གྱི་བྱ་བཞག་དེ་ཚོ་ལ་མཐོ་ཚོད་དམའ་ཚོད་འདྲ་བོ་བཤད་ནས་མགོ་འཁོར་བསྡད་པ་ཡིན་ན། དེ་ཡོངས་སུ་རྫོགས་པ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཤན་བཅུག་ཡ་དང་སངས་རྒྱས་བསྟན་པ་ཉམས་ཉེས་བཏང་ཡ་གི། འོ་དེ་གནས་ཚུལ་དེ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་འཇིག་རྟེན་སོ་སོ་འཇིག་རྟེན་ཆོས་བརྒྱད་གཞན་དབང་འདྲ་བོ་ཕྱིན། ཨ་ནི་དེ་འདྲ་གི་འདི་ནང་བཞིན་གྱི་མི་གཞན་དག་ལ་ཡོངས་སུ་རྫོགས་པ་དེ་ལ་ཡ། ཨ་ནི་ད་ངན་ལབ་འདྲ་བོ་ཅིག་བརྒྱབ་ནས་སངས་རྒྱས་ཀྱི་བསྟན་པ་བཅུག་པའི་རྐྱེན་རྩ་ཆགས་ཡ་ཡིན་དུས། འོ་དེ་གས་འདི་ད་སངས་རྒྱས་ཀྱི་བསྟན་པ་ཉམས་པའི་རྒྱུ་རྐྱེན་ཆགས་ཀྱི་འདུག་ཟེར། འོ་དེ་འདྲ་འདྲ་བོ་ཞུ་ཡ་ཡིན། ད་རྩ་བའི་ངས་ཨ་ནི་དེང་གི་གོང་ལ་ཡ་ད་པཎ་ཆེན་སྣང་བ་མཐའ་ཡས་སྐུ་ཕྲེང་དགུ་པ་དང་10པ་དང་ད་11དེ་གས་དེ་གི་སྐུ་པར་ཅིག་ཕུལ་སྙིང་བྲོད་སོང་། ད་དེ་གཙོ་ཆེ་ཤོས་འདྲ་བོ་དེ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་གསོ་ཡ་གི་ཆེད་དུ་ལྷག་པར་དུ་ད་པཎ་ཆེན་སྐུ་ཕྲེང་དགུ་པ་དང་10པའི་གི་རྣམ་པར་ཐར་པ་དེབ་དེ་གི་པར་བྱས། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10པ་བླ་བྲང་དགའ་ལྡན་ཕོ་བྲང་དེ་གས་ཀྱི་ཨ་ནི་པཎ་ཆེན་སྐུ་ཕྲེང་10པའི་རྣམ་པར་ཐར་པའི་ནང་ལ་ལྷ་རྡོ་རྗེ་ཤུགས་ལྡན་གྱི་རྣམ་ཐར་ཡི་ནང་ལ་ཡོད་པ་དེ་རྣམ་པ་ཚོ་ལ་ཕུལ་གྱི་ཡོད་པ། ཡོང་དུས་ཙམ་པ་ནས་ད་བོད་གངས་ཅན་གྱི་ཞིང་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ན་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་པཎ་ཆེན་ཨ་ནི་འོད་དཔག་མེད་ཀྱི་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁོང་གི་རྣམ་པར་ཐར་པ་དང་ལྷག་པར་དུ་པཎ་ཆེན་སྐུ་ཕྲེང་ཡོངས་སུ་རྫོགས་པ་དེ་ཨ་ནི་རྒྱབ་རྟེན་གྱི་སྲུང་མ་དེ་ལྷ་རྡོ་རྗེ་ཤུགས་ལྡན་རེད་ཟེར་ངོ་སྤྲོད་དེ་ད་རྣམ་པ་ཚོ་ལ་ཡ་ཞུ་དགོས་ཡ་གཅིག་རེད། དེ་ཞུ་དགོས་ཡ་གི་ག་རེ་ཐུག་གི་རེད་ཟེར་ན། ཨ་ནི་པཎ་ཆེན་སྣང་བ་མཐའ་ཡས་དེ་བོད་གངས་ཅན་ངེས་ཅན་གྱི་ཨ་ནི་གཙུག་གི་ནོར་བུ་ལྟ་བུ་རེད་བ། འོ་རྒྱལ་མཚན་གྱི་ཏོག་ལྟར་མངོན་པར་འཕགས་པ་སྔ་ཕྱི་བར་གསུམ་ལ་ཐུགས་བསྐྱེད་ཡོངས་སུ་རྫོགས་པ་ཡིན་དུས། འདི་ལྟ་བུ་སྐྱེས་ཆེན་དམ་པ་དེ་གི་གསོལ་མཆོད་བྱེད་ས་གི་སྲུང་མ་དེ་ལ་ཨ་ནི་ང་རང་ཚོས་མཐོ་ཚོད་དམའ་ཚོད་ལབ་པ་ཡིན་ན། ཨ་ནི་སོ་སོའི་གནས་བབ་དེ་སོ་སོ་ཧ་གོ་གི་རེད་བ། སོ་སོའི་གནས་བབ་དེ་ཡར་ཡར་མེད་མར་མར་མེད་བར་སྲིད་པའི་གནས་བབ་འདྲ་ཅིག་བྱས། འོ་ད་ཆོས་ཆོས་མེད་འཇིག་རྟེན་འཇིག་རྟེན་མེད་སྡིག་པ་མིག་བཙུམ་ཤ་ཅིག་བྱས་ནས་ཨ་ནི་བག་མེད་དབང་གིས་ངན་འགྲོར་གྱུར་ཐུབ་ནས་སླར་ཡང་ངན་སོང་གནས་སུ་ལྟུང་བར་འགྱུར། ལྡོག་ཐུབ་པའི་ལྟོས་པ་བྱས་ནས་ཨ་ནི་མི་ཡི་གཟུགས་ཡིན་པ་ཅིག་ལ་ཡ། བསམ་བློ་གནས་སྟངས་འདྲ་པོ་ཅིག་དང་ཨ་ནི་དེ་གའི་ཐོག་ལ་ཡ་དུད་འགྲོ་སེམས་ཅན་དང་གཅིག་མཚུངས་འདྲ་པོ་ཅིག་ཡོད་དུས་ཨ་ནི་མིའི་ཤ་ཚུགས་ཕྱུགས་ཀྱི་འདུ་ཤེས་ཅན་ཟེར་མཁན་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། འོ་དེ་གས་དེ་མཁྱེན་ཡས་དེ་གལ་ཆེན་པོ་རེད་ཟེར་ཞུ་ཡས་ལྟེ་བ་དེ་འདྲ་འདྲ་པོ་ཡིན། སྐད་ཆ་མང་པོ་འདྲ་པོ་ཆགས་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་དགོངས་ད་ཐུགས་བདེན་དང་ཨ་ནི་དེ་རིང་དེ་འདྲ་འདྲ་པོ་ཅིག་ཡིན། ད་ཡིན་ན་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་པར་དང་རྣམ་ཐར་དེ་ཚོ་རྣམ་པ་ཚོ་ལ་ཡང་ཕུལ་ཡས་དེ་གི་གཙོ་ཆེ་ཤོས་འདྲ་པོ་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་མགོན་པོ་འོད་དཔག་མེད་ཀྱི་རྣམ་པར་སྤྲུལ་པ་ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་པཎ་ཆེན་སྐུ་ཕྲེང་10པ་11པ་དེ་གས་དེ་ཚོ་ཡིས་དུས་ད་ལྟ་བར་དུ་ལ་ཨ་ནི་མི་ལ་འཕྱ་སྨོད་དང་ཟུར་ཟ་དང་ཕྲག་དོག་དང་སྨྲ་བ་ངན་པ་རྩ་བ་ནས་མེད་པ། དུས་དང་རྣམ་པ་ཀུན་ཏུ་སེམས་ཅན་ཐམས་ཅད་ལ་དེ་ནི་དངོས་གནས་ཕན་བདེ་རྩ་ལག་དམ་པར་འགྱུར་བ། འོ་ད་དབང་ཕྱུག་བརྒྱད་ལྡན་ཕུན་ཚོགས་སྡེ་བཞིའི་དཔལ་དང་ལྡན་པ་ཅིག་ཡིན་དུས་ཙམ་པ་ནི། འོ་དེ་གས་དེ་གས་ཨ་ནི་ད་གང་ལྟར་ང་རང་ཚོ་མིག་དཔེ་བྱེད་ས་ཅིག་དང་ཨ་ནི་སྐྱེས་བུ་དམ་པ་དེ་གས་དེ་སྐྱབས་འོག་ཏུ་ཚུད་པ་ཅིག་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་གོ་ཕྱིས་འབྱུང་གི་བོད་གངས་ཅན་གྱི་ཞིང་གི་གདུལ་བྱ་ཡོངས་སུ་རྫོགས་པ་དེ་གས་དེ་གང་ལ་གང་འཚམ། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་མེ་རོ་གསོ་ཐུབ་པའི་ཆ་རྐྱེན་དུ་འགྲོ་གི་རེད་ཟེར་ཞུ་གི་ཡོད་རེད་ད། འོ་དེ་མ་གཏོགས་ཅིག་གིས་ཨ་ནི་མཉམ་བཏང་བཤམས་བཏང་བྱས་མགོ་ལས་དཔུང་པ་དང་སྨད་ལས་པི་ཁྲ་ག་ཨ་ནི་ང་མེད་ན་སུ་ཡོད་ཟེར་ཡས་དེ་ཨ་ནི་ང་རྒྱལ་གྱི་གོང་བུ་ལས་ཡོན་ཏན་གྱི་ཆུ་མ་ཆགས་ཟེར་མཁན་དང་གཅིག་པ་རེད། ད་དེ་འདྲའི་ཟེར་འདྲ་མི་འདྲ་འདྲ་པོ་བྱས་བསྡད་པ་ཡིན་ན། ད་ཁ་སང་ཁ་ཉིན་མོ་དེ་བ་ཨ་ནི། རྒྱ་ནག་གུང་ཁྲན་ཏང་གིས་ཏཱ་ལའི་བླ་མ་སྐུ་ཕྲེང་14པའི་གི་རྣམ་པར་ཐར་པ་དང་བྱེད་སྤྱོད་ལ་བལྟས་ནས་ཏཱ་ལ་སྐུ་ཕྲེང་14པའི་ཨ་ནི་མི་རོ་བཏགས་གྲོལ་གྱི་ཆོས་དང་འཇིག་རྟེན་ག་བ་ཡིན་ན་དང་ཨ་ནི་ཁ་བྲལ་རིང་ལུགས་ཀྱི་འོ་དེ་འདྲ་བྱེད་ཀྱི་འདུག་ཟེར་གྱི་འདུག་བ། ད་དེ་རྣམ་པ་ཚོ་གི་གསན་ཡོད་རེད། གཟིགས་ཡོད་རེད། འོ་དེ་ཚོ་ད་ད་ཁ་སང་ཁ་ཉིན་མོའི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་འདྲ་བོ་ཞིག་ཞུ་ཡ་ཡིན། ཨ་ནི་གཙོ་ཆེ་ཤོས་འདྲ་བོ་དེ་ད་ང་ཚོ་གི་མི་གཞན་དག་ལ་ཡ་སོ་སོ་གི་སེམས་ནང་ལོགས་ལ་འཁོན་འཛིན་དང་དགྲ་ངར་ཆགས་སྡང་གིས་ཀུན་ནས་བསླངས་ནས་གཞན་ལ་འཕྱ་སྨོད་བྱེད་ས་དེ་འདྲ་ད་བཤད་ཀྱི་ཡོད་མ་རེད། ཡིན་ན་ག་རེ་ཡིན་ཟེར་ན་ཨ་ནི་ང་རང་ཚོ་གི་སྟོན་དང་བསྟན་པ་དང་སྟོན་པ་གཉིས་པོ་དེ་གི་ཨ་ནི་ཚད་མའི་སྐྱེས་བུ་གྲུབ་པ་ལ་ཨ་ནི་སྟོན་པ་སྐྱོན་མེད་དུ་སྒྲུབ་པའི་རིགས་པ་དང་བསྟན་པ་སྐྱོན་མེད་དུ་སྒྲུབ་པའི་རིགས་པ་གཉིས་ཀྱི་སྒོ་ནས་ནི་གཏན་འབེབས་བྱེད་དགོས་རེད་བ། སྟོན་པ་སྐྱོན་མེད་དུ་སྒྲུབ་པའི་རིགས་པ་དེ་ལ་ནི་སློབ་དཔོན་ཕྱོགས་གླང་གི་ཚད་མ་གྲུབ་པའི་ལེའུ་ཟེར་མཁན་དེ་གི། འོ་ད། དེའི་ནང་ལ་ཡ། ལུགས་འབྱུང་དང་ལུགས་ལྡོག་གི་རིགས་པ། འོ་དེ་འདྲ་ཟེར་བརྒྱད་བཀོད་དགོས་རེད། འོ་དེ་ཡིན་དུས་ཙམ་པ་ནི་ད་བསྟན་པ་སྐྱོན་མེད་དུ་སྒྲུབ་རྒྱུ་དེ་ཨ་ནི། དེ་བསྟན་པ་དེ་ལ་ཡི་བསྟན་པ་ལ་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་དགའ་བར་ཤོག་ཟེར་ཏེ། དེ་ལྟ་བུ་ཨ་ནི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པར་སྟོན་པའི་གི་རང་གི་དགེ་བའི་བཤེས་གཉེན་ལྟ་བུ་དེ། འོ་ད་མངོན་ཤེས་རྒྱུད་ལྡན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད། ཇི་ལྟར་མངོན་ཤེས་སྟོབས་ཕྲ་བའི་སེམས་ཅན་དེ། སེམས་ཅན་གྱི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་བཤད་དགོས་ཡ་ཅིག་རེད་མ་གཏོགས། ད་དེ་རིང་ཁ་སང་ང་ཚོ་གི་སྐྱབས་བཅོལ་གྱི་གནས་པ་ལ་རབ་ཏུ་བྱུང་བ་ཁ་ཤས་ཀྱིས་དེ་ནི། འདོད་པ་ཆེན་པོ་ཆོག་མི་ཤེས་མཁན། ཨ་ནི་དོན་གཉེར་དང་། དེ་འདྲའི་བག་མེད་ཤ་ཅིག་དེ་འདྲའི་འདྲ་བོ་བྱས་ནས་དུས་དེབ་སྐྱེལ་མཁན་མང་པོ་ཡོད་རེད་བ། དེ་གས་དེ་ཨ་ནི་ཉེས་སྤྱོད་ཀྱི་རྩ་ལས་ལྟ་བ་འདྲ་བོ་ཅིག་དགོས་ཡ་གལ་ཆེན་པོ་རེད། ད་འདི་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་མཚམས་འདུལ་བའི་གི་འོ་དེ་ཚོ་ལ་ཡང་མ་འགལ་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ཞུ་ཡ་དེ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མང་པོ་ཞེ་པོ་ཆགས་སོང་། དེའི་རིམ་པ་དང་མཐུན་པ་འདྲ་བོ་ཞིག་ནི་ཕུལ་བ་ཡིན་མ་གཏོགས་མ་གུས་པ་དང་ཡང་ཀྱག་ཀྱག་ཟེར་བ་ཟུར་ས་མེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ངས་སྐད་ཆ་གང་བཤད་པ་དེ་ཚོ་ལ་ཡ། ཨ་ནི་ཆོས་དང་མི་མཐུན་པ། འོ་ཡ་ད་ཅིག་ཡ་རབས་བཟང་སྤྱོད་དང་མ་འཚམ་པ་འདྲ་བོ་ཡོད་པ་ཡིན་ན་ནི་དེ་ཚོ་ཡོངས་སུ་སྐྱོ་བ་ལ་སོ་སོ་གི་འགྱོད་བཤགས་ཞུ་ཡ་ཡིན། ཆ་ལ་ཐེམ་བུ་རྣམ་པ་ཚོ་ཡང་ཐུགས་ཕན་འདྲ་བོ་མཆིས་པ་ཡིན་ན་ད་གཙོ་ཆེ་ཤོས་དེ་གི་ང་རང་ཚོ་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་དུ་འཁྱོལ་ཐུབ་པ་དེ་སངས་རྒྱས་ཀྱི་རྣམ་པར་ཐར་པ་མཇུག་སྐྱོང་བྱེད་ཡ་དེ་རེད། ལྷག་པར་དུ་ལྷ་རྡོ་རྗེ་གཞོན་ནུའི་གསོལ་མཆོད་བྱེད་མཁན་འདི་ཚོ་ཡིན་ན་ནི། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་མོས་ང་རང་ཚོ་ལ་གདམས་ངག་བསམ་གྱིས་མི་ཁྱབ་པ་གནང་བ་རེད་བ། ཕ་རོལ་དགྲ་དཔུང་འཇོམས་མཛད་མཐུ་རྩལ་ཅན། ཕ་རྒོད་བླ་མའི་ཏན་ཏན་སྒྲུབ་སྒྲུབ་ནས། ཕ་མེས་བརྒྱུད་པའི་སྲུང་མ་ཤུགས་ལྡན་རྩལ། ཕ་ཡི་བུ་བཞིན་སྐྱོང་བའི་བཀྲ་ཤིས་ཤོག་ཕ་ཡི་བུ་བཞིན་སྐྱོང་བར་བྱིན་གྱིས་རློབས། ཕ་ཡི་བུ་བཞིན་སྐྱོང་བའི་ཨ་ནི་ད་གྲོགས་དང་འཕྲིན་ལས་མཛད་དུ་གསོལ། འོ་དེ་གས་ལ་ཡང་གཞི་གཅིག་ཡིད་ཆོག་ནས་མཁྱེན་པ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། འོ་དེ་མ་གཏོགས་ཅིག་གིས་ནི་དེ་མིན་པ་བྱས་ནས་སྐྱབས་མ་ཡིན་པ་ཅིག་ལ་སྐྱབས་བྱས་པ་ཡིན་ན། ཨ་ནི་སྟོང་ལྡན་རང་མགོ་མི་ཐོན་མགོ་ནག་མི་ཡི་སྐྱོ་རོགས་ཟེར་ཏེ་ཆགས་ནས། ཨ་ནི་མཉམ་བཏང་བཤམས་བཏང་མགོ་མེད་གཞུག་མེད་ཆགས་ནས་ད་དེ་རིང་ཁ་སང་ད་ང་རང་ཚོ་ལས་འབྲས་ཟེར་མཁན་དེ་ནི་ད་ཆུད་མི་ཟ་བ་རེད་བ། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ། འོ་དེ་ཡིན་དུས་ཙམ་པ། འོ་དེ་འདྲ་ཅིག་ཞུ་ཡ་ཡིན་འདུག་འོ་ད་གང་ལྟར་ཅི་འདྲ་བ་ཡི་ལས་བྱས་ན་འབྲས་བུ་ཞིག་འདྲ་ཞིག་ཏུ་འགྱུར། མ་ཚང་འབྲས་བུ་དེ་ལ་དེ་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར། ད་དེ་འདྲ་བོ་དེ་ལ་ནོར་འཁྲུལ་ཡོད་ན་ནི་ཨ་ནི་སློབ་དཔོན་ཕྱོགས་གླང་སྐོར་ལ་འཁོར་གསུམ་རྒྱ་གར་འགྲོ་བར་ཟེར་ཡོད་བ། འོ་ལགས་སོ། དེ་རྣམ་པ་ལྷན་རྒྱས་ཚང་མ་ལོ་དེ་ནས་སྐད་ཆ་མང་པོ་ཐར་སོང་། ཕར་ཚུར་སོ་སོ་གི་ནང་ཚང་ར་ཞིག་ནས་ཞུས་པ་ཡིན། འོ་དེ་ནས་ད་གང་ལྟར་ང་རང་ཚོ་གི་སོ་སོ་གི་བླ་མ་དེ་ཚོ་ལ་ཡ་ཤེས་ནས་དད་པ་ཐོབ་པ་དང་ཨ་ནི་སོ་སོ་གི་ཁ་ཞེ་གཉིས་མེད་ཀྱི་སོ་སོའི་བླ་མ་ལ་ཡ་ལེགས་ཉེས་ཅི་བྱས་ན་བླ་མ་ཁྱེད་མཁྱེན་ཟེར། ལེགས་ཉེས་ཅི་བྱས་ན་དཀོན་མཆོག་མཁྱེན་ཟེར་བ་རེད་བ། ཡིན་ན་ནི་ལས་འབྲས་བསླུ་བ་མེད་པའི་སོ་ནས་འདི་ལ་དཔག་པ་གི་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཟེར་མཁན་དེ་གི་དངོས་གནས་དྲང་གནས་ཀྱི་དཔེ་མཐུ་དང་ནུས་པ་དེ་འདྲ་ལ་བརྟེན་ནས་རུ། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་རྗེས་འཛིན་ཟེར་མཁན་དེ་ཡོང་ཡ་ཞིག་རེད་དོ། འོ་དེ་འདྲ་ཡིན་མ་གཏོགས་ཡང་རྨོངས་དད་རིང་ལུགས་འཛིན་ཡས་བཟོ་ལྟ་འདྲ་བོ་བྱས་ནས་ཁ་ཤས་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་མེད་ཡ་ཞུ་ཡ་ཡིན་པ། བཀྲ་ཤིས་བདེ་ལེགས་ཡོད་དོ། དེ་དེ་སྒྲ་སྒམ་འདྲ་བཟོ་ཤེས་མཁན་ཡོད། དྲ་ཐོག་ལ་སུ་ཡོད་པ་ཡིན་ན། རྣམ་པ་ཚོ་བལྟས་ཅིག་རོགས་པ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། དངོས་གནས་བཀའ་མོལ་དཔེ་མ་སྲིད་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨོ་དེ་སྒྲ་སྒམ་འདྲ་པོ་དེ་འདྲའི་བཟོ་ཤེས་མཁན་ཡོད་ན་ཁྱེད་རྣམ་པ་ཚོ་ཨོ་དེ་ནས་རོགས་པ་ཅིག་གནང་རོགས་ཞེས། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། དགེ་ཡག་པོ་འདུག་ལགས། ཨོ་དེ་ནི་ད་ཆོག་བཀའ་སློབ་གནང་ནས་ཆ་ཚང་ཉན་ཡ་རག་དེ་ལ་ཨ་ནི་ད་མ་ཤེས་པ་མང་པོ་ཅིག་ཤེས་སོང་། ཨོ་དགེ་བཤེས་སྐལ་བཟང་རྒྱ་མཚོ་ད་ཡ་ལྟོས་དང་ད་གཙང་དུ་བ་ཅིག་རེད་ལས་ཀྱང་ཤེས་དེ་ནི་ལོ་རྒྱུས་ཧྲིལ་པོ་ཤེས་གི་མེད། ཨོ་དེ་ཚོ་ཅིག་ད་ཁོང་གི་སྐུ་ཚེ་ལོ་རྒྱུས་ཟེར་ན་མི་འདུག་དེ་ཚོ་གསལ་པོ་གསུངས་སོང་། དེ་ནས་ནམ་རྒྱུན་རྙིང་མ་དང་བཀའ་བརྒྱུད་དུ་སོང་གཞུང་འབྲེལ་བསྟན་གཉིས་ཡོད་འདྲ་བོ་ཅིག་ལས་འདུག་མ་ཐག་དེ་ག་འདི་ཡོད་ན་བསམ་བསམ་འདྲ་བོ་ཤེས་ཀྱི་མེད། དེ་ནས་དེ་ཚོ་ཨོ་ག་འདི་ག་འདི་ཡོད་མེད་དེ་ཚོ་གསལ་པོ་གསུངས་སོང་། དེ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨོ་དེ་ནས་ད་དགེ་བཤེས་སྐལ་བཟང་རྒྱ་མཚོ་ད་ཆོས་ཚོགས་ནུབ་ཕྱོགས་དང་ད་ཨོ་སི་ཀྲོ་ལི་ཡ། ཨོ་ཨ་རི་ཁ་ན་ཌ་ཡོ་རོབ་ག་བ་ག་ས་ལ་ཡོད་རེད་རེད་ཤག་དེ་ནས་ཁོང་གི་ཨོ་གསུང་ཡིག་ཚོ་ཞིག་དེ་ནས་དེབ་ད་དཔེ་མང་པོ་ཡོད་ས་རེད། དེ་ནས་འོག་ཏུ་བ་ལ་ས་ཁྲ་འདྲ་བོ་བཏང་ཡིག་ཚོ་ད་ཨོ་རྒྱ་སྐད་དུ་སུ་རྒྱ་ར་ཡོད་རྒྱུ་འདྲ་བོ་དེ་ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་གསུང་ཡིག་ཚོ་ད་སྐད་རིགས་སྣ་ཁ་ག་ཚོད་ཡོད་མེད་དེ་ཞིག་གྲངས་ཀ་དེ་རེད་ཤག་ཨ་ནི་ད་དབྱིན་ཇི་དང་རྒྱ་ཡིག་དང་ག་རེ་ག་རེ་ཡོད་མེད་ཤག་ཨོ་དེ་འདྲའི་འདྲ་བོ་རེད་ཤག་དེ་ནས་དགེ་བཤེས་སྐལ་བཟང་རྒྱ་མཚོ་ཆོས་ཚོགས་དེ་ཧྥ་རན་སི་གཅིག་པོ་ལ་དཔེ་ཁག་མང་པོ་ཡོད་དེ་རེད་ཤག་ཨོ་དེ་འདྲ་རེད་ཤག་དེ་ནས་ད་སོ་སོའི་འདི་བ་ལས་ད་ངོ་ཤེས་པ་དེ་འདྲ་ཞིག་ཨོ་ཞི་ཅིན་ཕིང་ཚོ་ར་དེ་ཁོང་ཚོ་གས་ཨོ་དགེ་བཤེས་སྐལ་བཟང་རྒྱ་མཚོའི་དེབ་དེ་ནས་མི་ཤེས་ཐུན་མོང་མ་ཡིན་པའི་ཅིག་ཡོད་རེད་ལབ་གི་འདུག་ཨོ་དེ་ནས་གཞན་པ་དེབ་དེ་འདྲ་གི་མ་རེད། དེ་ཡག་པོ་ཞིག་ཡོད་རེད་ལབ་གི་འདུག་ཨ་ནི་ད་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་ཁོང་ཚོ་གི་ད་དངོས་གནས་ཆོས་པ་ཆོས་པ་ཅིག་ངོས་འཛིན་བྱེད་གི་འདུག་ཆབ་སྲིད་དེ་མ་འགྲིག་པ། ཨོ་དེ་འདྲ་བསྟོད་ར་བཏང་མཁན་མང་པོ་ཡོད་རེད། དེ་ནས་ཨོ་བླ་མ་བཟོད་པ་དེ་ཚོ་གིས་ཨ་ནི་དགེ་བཤེས་སྐལ་བཟང་རྒྱ་མཚོ་ནི་ཆོས་ཞུ་རྒྱུ་ཡོད་མ་རེད། ཆོས་ཞུ་བའི་ཕར་བཞག་ཆོས་ཚོགས་ནང་གི་ཨ་ནི་མི་དེ་ཚོ་ཡང་ཆོས་མཉམ་དུ་མཐོང་ཡ་ཡོད་མ་རེད། ཨོ་དེ་འདྲའི་འདྲ་བོ་བཤད་ཤག་ཨོ་དེ་འདྲའི་འདྲ་བོ་ལོ་རྒྱུས་མང་པོ་འདུག་ཨོ་ཡ་ཡ་རྣམ་པ་ཚོ། ངས་ཅིག་གོ་མྱོང་ཡོད་མེད། བླ་མ་ད་ལྟ་དེ་དགེ་བཤེས་སྐལ་བཟང་རྒྱ་མཚོ་ཟེར་མཁན་དེ་ཁོ། དེ་རང་བཙན་གཙང་མ་འདྲ་བོ་ཅིག་བྱས་ཁོ་མའོ་ཙེ་ཏུང་ལམ་ཕྱོགས་ལ་ཁ་ཐུག་ཁོ་རང་འགྲོ་མཁན་ཚོ་གཅིག་རེད་ཡིན་ཟེར་བ་མེད། ཁོ་མི་སྐུ་མདུན་སྐུ་པར་ཁོ་རང་ཆོས་ཚོགས་ལ་ཞུགས་གི་མེད། ཁ་སྐད་ཅིག་བྱེད་ཀྱི་མེད། ཅིའི་འབྲེལ་བ་བྱེད་ཀྱི་མེད་ལབ་པར་ཟེར་བ་མེད། དེ་གཙང་མ་གཙང་རྐྱང་རེད། དངོས་གནས་ཡིན་ཙི་མིན་ཙི་མ་ཙི་བྱས། འོ་དེ་འདྲ་རེད། ངས་གོ་མྱོང་ཡོད། གོ་མྱོང་ཡོད། འོ་དེ་སྤུན་ཀྱག་འོག་མ་ཡིན་ན་ག་མ་ཨ་ཅག་ཡིན་ན་འོག་མ་ཡིན་ཟེར། ད་ཨ་མ་དེ་ཡིན་ཟེར་ཡིན་ཟེར་བ། འོ་ཉི་མ་ནང་ཆེན་གི་དེ་དེ་སུད་སི་ལ་ནང་ཆེན་གི་དེ་སྨྱུང་གནས་ལ་ཡོང་གི་འདུག་ཨ་མ་དེ་ཡིན་ཟེར་ཡིན། ཨ་མ་དེ་ཡིན་ཟེར་དེ་གྲོངས་པར་ས་ཆ་ན་ཨ་མ་དེ་གི་ཅོ་ཅོ་ཡིན་ཟེར། ད་གི་དགེ་བཤེས་སྐལ་བཟང་རྒྱལ་མཚན་འོ་བསྟོད་པ་རེད་ཟེར་འདུག་འོ་ལགས་སོ་ལགས་སོ། ཨ་ཅག་བཀྲ་ཤིས་ལགས། ཨ་ཅག་དབྱངས་ཅན་ལགས། ཨོ་ཁ་རི་ཁ་ཐུག་ཞུ་ཡོད་ཟེར། དེ་དེ་ཕྱི་ནས་ད་ཤེས་ཀྱི་མི་འདུག་ཁུ་ཏ་ར་དེ་དང་ལ་ཁུ་ཆུ་གཙང་མ་ཤེས་ཉིན་ཤེས་དེ་ག་ཆུ་མ་ཚད་ཆབ་སྲིད་ལག་པ་མི་འཆང་ཡིན་ཟེར། ཨོ་དེ་བཞིན་དུ་རྒྱ་རོང་ཅན་ཆུ་ཆབ་སྲིད་ཉིན་རྒྱ་སྤྲད་དེ་ཤེས་དེ་ཡིན་དེ་འདྲ་ར། ཨོ་དེ་བཞིན་དེ་ནས་ད་འདྲ་ཞིག་འོ་མ་རེད་འོ། ད་རང་བཙན་ལྟ་བ་དེ་འདྲ་དེ་ཡོད་ཀྱི་མ་རེད། ད་ཆུ་བ་ར་རྩེད་མོ་ལས་གོ་བ་མི་ཤེས། ཨོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་དེ་ག་ནས་བཀའ་མོལ་ཕལ་ཆེར་ཡུ་རོབ་ལ་ཕལ་ཆེར་སིམ་ཚར་ས་རེད། ད་དེ་ཉིད་དགེ་བཤེས་སྐལ་བཟང་རྒྱ་མཚོ་གི་བཀའ་མོལ་ལ་འཕྲོས་ནས་ཁ་ཤས་ཤིག་ཞུ་ཡ་ག་རེ་ཡོད་ཟེར་སོང་ན་ནི། དགེ་བའི་བཤེས་གཉེན་ཆེན་པོ་ད་དགེ་བཤེས་སྐལ་བཟང་རྒྱ་མཚོ་ཟེར་མཁན་ཁོ་རང་ད་སྟོད་ངམ་རིམ་ཟེར་ས་དེ་གི་ལ་ཡ་ཞིག་ཡོད། དེ་ནས་མ་ནི་དབུས་ལ་མ་ཕེབས་ནས་སེ་ར་ལ་སེ་ར་ཙམ་དེ་གི་བྱེ་ཐང་ནང་ལ་ལྭ་བ་སློབ་གཉེར་གནང་དེ་འདྲ་རེད་བ། ད་ཡིན་ན་ཁོ་རང་སེ་ར་བྱེ་ཐང་ཡིན་དུས་ཙམ་པ་ནི་བོད་ནང་ལོགས་རྩ་བའི་བླ་མ་ད་ཁྲི་ཟུར་ལྷུན་གྲུབ་བརྩོན་འགྲུས་ཟེར་གཙང་པའི་སྐད་གྲགས་ཆེན་པོ་དེ་བསྟེན་གྱི་རེད། དེ་ནས་དགེ་བཤེས་བཟོད་པ་ཟེར་མཁན་བྱུང་བ་རེད། གཙང་པ་སྐད་གྲགས་ཆེན་པོ་ཞིག་འོ་དེ་ད་སྤྱིར་བཏང་ནས་ཨ་རིའི་ཐོག་ལ་ཡང་ཆོས་ཚོགས་བྱས་ལག་འཁྱེར་དེ་འདྲའི་གནང་མང་པོ་བྱུང་བ་རེད། ད་དེ་འབྲེལ་བ་ཡོད་ན་མེད་གསལ་གསལ་ཞུ་ཡས་མེད། ད་ཁོ་རང་གི་རྩ་བའི་བླ་མ་ཡོངས་སུ་རྫོགས་པ་དེ་ཁམས་པ་ཤ་ཅིག་རེད་ཡ། ཨ་ནི་སྐྱབས་ཆེན་གླིང་རྡོ་རྗེ་འཆང་མ་གཏོགས་གཞན་སྐྱབས་རྗེ་འཇང་རྡོ་རྗེ་འཆང་སྐྱབས་རྗེ་ཟོང་འབྲུག་རྡོ་རྗེ་འཆང་དང་། ཨོ་ང་ཚོ་ཚང་མ་ཨོ་ཁམས་པ་ཤ་ཅིག་རེད་དེ་རེད། ཨ་ནི་ད་ཁམས་ནས་ནི་ང་ཚོས་ད་ཅིག་ཕ་ཡུལ་སོ་སོ་སོ་ཡང་མ་དེ་ད་ཞུས་ནས་ཞེ་དྲག་ཞེ་དྲག་དགོས་པ་ཟེར་མཁན་ཡོད་མ་རེད་བ། ཨོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་མ་ཟད་ད་དེ་ཡིན་ངས་དེ་ཡ་ད་སྟོད་ཁུལ་ལ་ཡ་རྙིང་མ་དགོན་པ་དེ་ཚོ་ལ་གསོ་སྦྱོང་བྱས་ནས་བསྟེན་མཁན་དེ་ཚོ་ཁོང་ལ་ཞུས་ཚར་བ་དེ་འདྲ་ཡིན་པ། ཨོ་དེ་འདྲ་རེད། ཨ་ནི་དེ་མ་ཟད་པའི་ད་སྤྱིར་བཏང་ནས་ང་ཚོ་གི་མི་ལ་ཡ་དེ་འདྲ་མགོ་སེར་ཟེར་མཁན་དེ་རྙིང་མ་དེ་གི་སློབ་མ་ད་མ་པ་པ་དེ་ཚོ་རང་གི་བླ་མ་ལ་དད་ཞེན་བྱས་ནས་ནི་རིང་བསྲེལ་འཁྲུངས་ཡ་ལ་སོགས་པ་ཐུགས་ལྗགས་ལྗགས་གསུམ་བཞག་ཡས། ཨོ་དེ་ཚོ་དེ་འདྲ་ཕ་ཡུལ་ལ་ཡོད་ད་ཡོད་བཞིན་པ་ཅིག་ཆགས་བསྡད་རེད་བ། དེ་འདྲས་ཟེར་དུས་ནི་མི་མང་པོ་ཅིག་ཨ་ནི་ནང་པའི་ཆོས་ནང་ལོགས་ལ་ཡ་ཤེས་ན་འདྲ་མ་ཤེས་ན་འདྲ། ཨ་ནི་སངས་རྒྱས་དང་དངོས་གནས་དྲང་གནས་ཞི་ཁྲོ་རྒྱལ་བ་རབ་འབྱམས་སུ་འདྲ་ཅིག་ལ་ཡིན་ན་སོ་སོའི་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་པ་ཡིན་ན། འདི་ལ་དཔག་པའི་གི་དེ་ནས་དད་པ་ཅན་འདི་ལ། རྙིང་མ་དེ་འདྲ་ཟེར་གྱི་འདུག་དད་པ་ཅན་ལ་པད་འབྱུང་དགོས་ཉག་ཡོད་ཟེར། དད་པ་ཟེར་མཁན་དེ་སྔོན་འགྲོ་མ་ནང་བཞིན་གཅེས་པོ་རེད། ཞེ་དྲག་གལ་ཆེན་པོ་རེད། འོ་དེ་འདྲའི་བྱུང་དེ་རེད། ད་ང་ཚོའི་དྲན་ཐོ་དེ་ཚོ་ལ་ཡ། དེ་ནས་ཕ་ཡུལ་ནང་ལ་ཡ། དགའ་ལྡན་གསེར་ཀོང་རྡོ་རྗེ་འཆང་། འོ་དེ་ནས་སྐུ་མྱ་ངན་ལས་འདས་དུས་རིང་བསྲེལ་དང་ཐུགས་ལྗགས་ལྗགས་གསུམ་དེ་འདྲ་གནང་རེད་བ། དེ་ནང་བཞིན་ཨ་ནི་དེ་འདྲ་ངས་སྐུ་པར་ཅིག་ཕུལ་ཐུབ་མ་སོང་། དེ་ནི་ཨོ་ཕ་ཡུལ་གྱི་གཉའ་ནམ་འཕན་རྒྱལ་གླིང་དགོན་པ་ཟེར་མཁན་དེ་དང་ཨ་ནི་ཤྲི་རི་ཆུ་བཟང་དགོན་པ་ཟེར་ཡ་ལ་སོགས་པ། སྤང་ཤིང་ཨ་ནེ་དགོན་པ་ཟེར་དེ་གྱད་དེ་བླ་མ་སྤང་པ་དགེ་བཤེས་རིན་པོ་ཆེ་ཟེར་དེ་སེ་ར་བྱེས་ཀྱི་སྒོམ་སྡེ་ཁམས་ཚན་རེད། ད་སྒོམ་སྡེ་ཁམས་ཚན་བྱས། ཨ་ནི་ད་འདི་བླ་མ་དེ་སྐུ་མྱ་ངན་ལས་འདས་དུས་དགུང་ལོ་ད་ཅིག་99། དགུང་ལོ་100་བཞུགས་རེད། ད་དེ་གྱད་དེ་སྐུ་མྱ་ངན་ལས་འདས་དུས་ཨ་ནི་རིང་བསྲེལ་མི་ཚང་མ་ལོ་མཐོང་ས་དེ་རིང་བསྲེལ་གཏོང་ཡས། ཨ་ནི་ཐུགས་དམ་ལ་བཞུགས་ནས་བྱང་སེམས་བཀའ་མ་དེ་ཚོ་དངོས་སུ་མཐོང་ཡ་དེ་འདྲ་བྱུང་དེ་རེད། ད་བྱང་སེམས་བཀའ་མ་ཟེར་མཁན་དེ་ཕྱིས་སུ་སྔ་འགྱུར་རྙིང་མ་མང་པོ་ཅིག་གི་རིགས་ཅིག་གིས་ཨ་ནི་བླ་མ་གལ་ཆེ་དོན་ཆེ་བསམ་གྱིས་མི་ཁྱབ་པ་དངོས་གནས་ཉམས་ལེན་གྱི་འོ་ད་ཐུགས་ལ་ཡ་གདེང་ཚོད་ལེན་མཁན་འོ་འདི་འདྲ་ལ་བྱང་སེམས་བཀའ་མ་ཟེར་མཁན་དེ་དགུང་ལོ་བགྲེས་པོ་ཡིན་ན་འདྲ་ག་ལ་ལོ་གཞོན་པ་ལ་ཕལ་ཆེར་གང་ལ་གང་འཚམ་འོ་འཛིན་གྱི་རེད་མ་གཏོགས། ཨ་ནི་རྒན་གོག་ལོ་90་དེ་འདྲའི་སླེབས་པ་ཡིན་ན་བྱང་སེམས་བཀའ་མ་ལ་སོགས་པ་དེ་ཚོ་སྐུ་མྱ་ངན་ལས་འདས་ཁ་ལྷ་མོ་དེ་འདྲ་འོང་གི་འདུག་བ། འོ་དེ་རྣམ་པ་ཚོ་ལ་ཞུ་ཡ་ཅིག་རེད། དེ་རིགས་གཅིག་ཡས་ནི་བྱང་སེམས་བཀའ་མ་ཟེར་མཁན་དེ་ཧ་མ་གོ་བྱས་དེ་འདྲའི་རིལ་བུ་འདྲ་བོ་དེ་འདྲ་བཟོས་ནས་ཨ་ནི་ཁ་ལ་བླུགས་ཡ་ལ་སོགས་པ། དེ་ནས་སྔགས་ཀྱི་དབང་བསྐུར་དུས་རིག་མ་ལ་དངོས་སུ་ནི་སྦྱོར་སྒྲོལ་ཟེར་མཁན་ལ་སོགས་པ་དེ་འདྲ་སྔ་འགྱུར་རྙིང་མའི་ལུགས་གཅིག་ལ་ཨ་ནི་ཡབ་ཡུམ་མཉམ་པར་བཞག་པའི་དངོས་སུ་དེ་ནི་ཁུ་བ་བཀའ་མ་ལ་སོགས་པ་ཁ་ལ་གཏད་ཡ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་རི་བོ་དགེ་ལུགས་པའི་ཐོག་ལ་ཡ་དེ་དུས་ཐོག་ལ་ཡ་ནི། འོ་རྟགས་མཚན་དེ་ཚོ་ད་སོ་སོའི་སྒྲུབ་བྱ་ག་དེ་ཚོ་ནང་ཆོས་རིལ་བུ་བེད་སྤྱོད་བཏང་ཡ་མ་གཏོགས་དངོས་དངོས་རྗེན་རྗེན་བྱས་ནས་ནི་སྔགས་ཀྱི་གདེང་ཚོད་མེད་པ་ཅིག་ལ་ཡ་ནི་ཁུ་བ་བཀའ་མ་དེ་ཚོ་མིའི་ཁ་ལ་བླུགས་ཡ་དེ་ཚོ་ཞེ་དྲག་ཞེ་དྲག་ཁས་ལེན་ཞུ་དགོས་མ་རེད། ཨ་ནི་སྔ་འགྱུར་རྙིང་མའི་རིགས་གཅིག་ལ་ཡ་ནི་སྦྱོར་སྒྲོལ་ཟེར་མཁན་དེ་རྒྱུན་འཛིན་བྱེད་མཁན་དེ་ཚོ་འོ་དེ་འདྲ་གནང་ཞུ་བ་མང་པོ་ཡོད་རེད་བ། འོ་དེ་འདྲའི་གནང་ཚེ་ནི་ང་ཚོ་སྔ་མ་བཤད་ཡ་ཅིག་ལ་ཡ་རྒྱལ་བ་ལྔ་པའི་གི་ཨ་ནི་བའི་ཡུམ་ཐེངས་གཉིས་གསུམ་བཞེས་རེད་ཟེར་ལ་སོགས་པ་ནི་གསང་བ་རྒྱ་ཆེན་གྱི་དབང་བསྐུར་འོང་དུས་ཙམ་པ་ནི་སྐྱེ་དམན་ལ་དངོས་སུ་དེ་ནི་དེ་འདྲའི་གནང་ག་རེད་ཟེར་ནས་གསུངས་ཏེ། ད་དེ་དཔང་རྟགས་ཟེར་ན་ད་ཐུ་གུ་ལི་འཁོན་སང་ནང་ལ་དང་གཞན་དག་གི་ད་མཚན་སྨད་ཞུས་པ་ཙམ་མ་གཏོགས་ངོ་མ་ཡིན་མིན་ཨ་ནི་ཕ་གི་སོ་སོ་འོ་ད་ཡིད་གཉིས་བཟོ་ལྟ་འདྲ་པོ་ཅིག་རེད། ད་ཐེ་ཚོམ་མིན་ནས། འོ་དེ་འདྲ་ཞིག་ཞུ་ཡ་ཡིན་པ། ཨ་ནི་བྱམས་པ་དགེ་བཤེས་ཟེར་མཁན་འདི་སྐུ་མྱ་ངན་ལས་འདའ་དུས། ཨ་ནི་སྐུ་ད་སྤྱིར་བཏང་མྱ་ངན་ལས་འདའ་དུས་ད་ཐུགས་དམ་ཞུ་ཡས་དེ་ལ་སྣ་ཚོགས་ཡོང་གི་འདུག་རེད། བདུན་ཕྲག་མང་པོ་བཞུགས་བསྡད་མཁན་བདུན་ཕྲག་གཅིག་བཞུགས་མཁན་དེ་འདྲ་ཡོང་གི་འདུག་གང་ལྟར་སྐུ་ཕྱི་དབུགས་བསྡུས་ནས་ནང་དབུགས་མ་བསྡུས་པ་བསྡད་དུས། ཨ་ནི་དེའི་སྐབས་ལ་ཡང་སྐུ་གཟུགས་འདི་ལ་ཡ་དེ་ནི་སྔ་མའི་གི་ཞལ་རས་དེ་ཚོ་དང་ངམ་པ། འོ་དེ་འདྲ་ཞིག་བྱས་ནས་ནང་དབུགས་མ་བསྡུས་བར་དུ་ལ་ཨ་ནི་སྐུ་གི་མདངས་མ་ཉམས་པ་བྱས། ཐུགས་དམ་ལ་ཉི་མ་ག་ཚོད་བཞུགས་པ་ཡིན་ན་དྲི་མ་མ་ཁ་བ་བསྡད་ཀྱི་འདུག་བ། ཐུགས་དམ་དེ་གྲོལ་བ་ལྷ་མོ་དེ་ཡ་དེ་ནི་རིགས་གཅིག་ལ་ཡ་ནི། སྣ་བུག་ནང་ནས་ཡང་སྦྲང་མ་ཡང་འཛུལ་འགྲོ་དུས་ནི་གཟུགས་པོ་དེ་ལ་དུག་དྲི་མ་ཁ་ཡ་ཡོང་ཡས། རིགས་གཅིག་གི་ཐུགས་དམ་མ་བཞུགས་ན་བཞུགས་མདོག་བྱས་ནས་དེ་རིང་ཁ་སང་སྐྱག་རྫུན་བཤད་མཁན་མང་པོ་ཅིག་གིས། ཨ་ནི་ཅིག་གི་སྐུ་ཕུང་དེ་ཚོ་ལ་ཡང་འཁྱག་པ་བཞག་ཡས་དང་། གྲང་རླུང་ལ་བཅུག་བཞག་ཡས་འདྲ་བོ་དེ་འདྲའི་མི་ཐ་མལ་པ་སྣ་ཚོགས། ད་སྐྱེས་ཆེན་དམ་པ་མང་པོ་ཅིག་ལ་ཡང་། ཐུགས་དམ་མང་པོ་བཞུགས་འོང་དུས་ཨ་ནི་སྐུ་ལུས་ལ་དྲི་མ་ཁ་ཡས་མེད་པ་དང་། སྣ་བུག་ནང་ལ་སྦྲང་བུ་འཛུལ་གྱི་ཡོད་མ་རེད། ད་དེ་ནས་སྣ་བུག་ནང་ལ་སྦྲང་བུ་འཛུལ་དུས་ཨ་ནི་སྐུ་ཐུགས། འོ་དེ་ནི་དྲི་མ་ཁ་ཡས་ལ་སོགས་པ་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་ལ་ཡང་ཚེ་རབས་ལས་རྩིས་ལ་སོགས་པ་དེ་ཚོ་གི་ཐོག་ནས། ཕུང་པོ་ཕྱི་ལོགས་ལ་འདོན་ཐུབ་མ་ཐུབ་དང་བུམ་སྟོང་ཁེལ་མ་ཁེལ་ལ་སོགས་པ་དང་། དེ་འདྲའི་བརྟག་པ་མང་པོ་ཞིག་བྱས་བསྡད་མཁན་དེ་འདྲའི་ཡོང་གི་འདུག་འོ་ད་གང་ལྟར་སྤང་པ་དགེ་བཤེས་ཟེར་མཁན་དགུང་ལོ་99བཞུགས་པ་རེད། ཨ་ནི་ཐུགས་སྐུ་མྱ་ངན་ལས་འདའ་དུས་སེང་གེ་གཉའ་ཐབས་བྱས། སྔགས་རྙིང་ཉམས་བཞེས་ལ་མཆོག་ཏུ་གྱུར་པ་བསྔགས་པ་ཞིག་རེད། ཨ་ནི་སྐུ་གི་མཚན་མ་དེ་དངོས་གནས་དྲང་གནས་ཕོ་གསར་ནང་བཞིན་ཡར་འགྲེང་། ཨ་ནི་ཐུགས་དམ་གྲོལ་བ་ལྷ་མོ་དེ། ཨ་ནི་ཁམས་དམར་པོ་ཟེར་མཁན་དེ་གས་དེ་ནི་སྣ་བུག་སྣ་བུག་ནང་ནས་མར། ཨ་ནི་ཁྲག་དམར་པོ་ཞིག་མར་ཐིགས་པ་ཟག་ཡས་དང་། ཨ་ནི་ཕུག་གི་མཚན་མ་ནས་དེ་ནི་ཁུ་བ་དཀར་པོ། འོ་དེ་འདྲ་སེ་ཟག་བསྡད་ཀྱི་འདུག་བ། འོ་དེ་ཟག་ཚར་དུས་ཨ་ནི་ཐུགས་དམ་གྲོལ་འགྲོ་གི་རེད། ད་དེ་བྱང་སེམས་དཀར་དམར་ཟེར་མཁན་དེ། འོ་དེ་འདྲ་རེད་ཤག་སྤྱིར་བཏང་ང་ཚོ་གི་སྔགས་ནང་ལ། དཀར་དམར་བྱང་ཆུབ་སེམས་དཔའི་བསྡུས་གྲོལ་གྱི་ལྷན་སྐྱེས་བདེ་བའི་ཡིད་ལ་མྱུར་དུ་ཤོག་ཟེར་དེ་རྩ་བ་ད་དེ་རེད་བ། ད་ཡིན་ནའང་དེ་འདྲའི་གི་དགུང་ལོ་མཐོ་པོ་ཡིན་ན་དེ་འདྲའི་འདྲ་བོ་ཞིག་ཡོང་གི་ཡོད་རེད། སྔགས་ཟེར་མཁན་དེ་གི་ད་ཐ་སྙད་འདྲ་བོ་དེ་ག་རེ་རེད་ཟེར་སོང་ན། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་དང་བཅས་པ་ཚིག་གི། ཨ་ནི་ལས་དང་པོ་པའི་གནས་སྐབས་སུ་ཡིད་ཡུལ་དུ་བྱས་ནས་ཐ་མལ་པའི་སྣང་ཞེན་འགག་ལ་བརྟེན་ནས་སྒོམ་སྟོབས་ཀྱིས་བྱུང་བ་དེ་རེད། འདི་ལ་བསྐྱེད་རྫོགས་གཉིས་དེ་འདྲ་བོ་ཞིག་ཞལ་བཞེས་གནང་དགོས་པ་རེད་བ། ཨ་ནི་སྔགས་ཀྱི་ཉམས་རྟོགས་བྱེད་པ་ལས་ནི་ལྷག་པར་དུ་ཡང་ད་ལོ་ཆུང་དུས་འདྲ་བོ་ཅིག་ནས་བྱེད་ཐུབ་པའི་དེ་ཞེ་དྲག་གལ་ཆེ་བརྩི་དགོས་རེད། བདེ་སྟོང་མཉམ་པ་ཟེར་མཁན་ལ་སོགས་པ་དེ་དག་སྦྱང་ཡོང་དུས་ཙམ་པ་ཨ་ནི་གལ་སྲིད་ལོ་ཆུང་དུས་སྔགས་ཀྱི་ཉམས་ལེན་བྱེད་མ་ཐུབ་པ་དེ་ལམ་གྱི་གོལ་ས་ཡིན་ཟེར་ནས་མཁས་གྲུབ་ཐམས་ཅད་མཁྱེན་པའི་ཨ་ནི་ཊིཀ་ཆེན་དང་། རྒྱུད་སྡེ་སྤྱི་རྣམ་ནང་ཚོ་ལ་གསལ་བསྡད་ཀྱི་ཡོད་རེད་བ། དེ་རྣམ་པ་ཚོ་མཁྱེན་ཡ་གལ་ཆེན་པོ་རེད། སྔགས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་ལག་ཏུ་རྡོ་རྗེ་དྲིལ་བུ་དཀྲོལ་ལ་ཙམ་ཞིག་གིས་སྔགས་པ་ཟེར་ཅང་མིང་ཐོགས་ཀྱི་ཡོད་མ་རེད། དེ་ཡིན་དུས་ནི་སྐྱེས་ཆེན་དམ་པ་ཚོ་དེ་འདྲ་ཡོང་བ་མང་པོ་རེད། ད་སྔོན་མ་སྐྱབས་རྗེ་ཟོང་རྡོ་རྗེ་འཆང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་ཚོ་སྐུ་མྱ་ངན་ལས་འདས་དུས་ཐུགས་དམ་ཞུ་བ་ཙམ་དུ་མ་ཟད་དེ་ནི་ཐུགས་ལྗགས་ལྗགས་གསུམ་དེ་ཚོ་ད་མི་ཚང་མ་ལོག་གི་མཐོང་ས་རིག་ས། རིགས་གཅིག་གིས་ཡང་སྒྲོ་བཏགས་འདྲ་བོ་བྱས་ནས་མ་ཞུ་བ་ཞུ་སོ་ཟེར་མང་པོ་བཤད་དེ་ངས་མང་པོ་ཡོང་གི་འདུག་བ། ད་གང་ལྟར་སོ་སོ་གི་རྩ་བའི་བླ་མ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་ན། ཁོ་མཁས་པ་ཞེ་པོ་རེད། ཁོ་མིང་ཡོད་མཁན་ལ་གཏམ་མ་ལྟོས་མེད་ཀྱི། དེང་གི་གོང་ལ་ཞུས་འོང་པ་གཏམ་མང་དེ། ཁོ་རང་བླ་མ་ལ་དད་པ་བྱས་པ་ལ་བརྟེན་ནས་ཨ་ནི་ཐུགས་དམ་ལ་བཞུགས་ཡས་དང་ཐུགས་ལྗགས་ལྗགས་གསུམ་བཞག་ཡས་ལྗགས་གསུག་ཡས། འོ་དེ་གས་དེ་དེ་རིང་ཁ་སང་མིག་མཐོང་ལག་ཟིན་ཅིག་ཡོད་རེད། ཨ་ནི་སོ་སོ་གི་བླ་མ་ལ་དད་པ་བྱས་བ་པོ་ཁ་ཤས་ལ་ཡ། སེང་འབྲུག་ལགས་ཀྱིས་དེ་ནི། འོ་རྣལ་འབྱོར་མའི་བདག་འཇུག་ལེན་ནས་སེང་གུར་སྒྲུབ་མཆོད་བྱས་པ་ལ་བརྟེན་ནས་དུས་ཕྱིས་སུ། བ་པོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ནི་སོ་སོ་གི་འདི་ལ་ཡ། བུམ་ཆུ་བསགས་ནི་རུ། ཨ་ནི་ཁོ་རང་ཚོ་གི་དེ་འདྲའི་ཟངས་བུམ་དེ་ཚོའི་ནང་ལ་ཆུ་ནི། ལོ་300 400 500 ཕྱིན་ན་ཆུ་ལ་དྲི་མ་ཁ་ཡ་མེད་པ་དེ་ཚོ་དེང་སང་ཁ་སང་བཅག་ཡས་དང་མཐོང་ཡས་དེ་འདྲ་ཡ་ཡོང་ཡོད་པ་དེ་མིག་མཐོང་ལག་ཟིན་རེད། ད་ང་ཚོ་ནེ་པ་ལི་ལ་སྐྱབས་བཅོལ་གནས་བབ་1959ནས་ཆུ་ཕེབས་སླེབས་ནས་དེའི་སྐབས་དུ་ལ་ཨ་ནི་ཕམ་ལྡིང་པ་སྐུ་རྗེས་བཞུགས་ས་ཡང་ལེ་ཤི་ཟེར་གི་རེད། ཁ་ཤས་ཡས་ནས་ཁ་ཤས་དེ་ནས་མ་གཞན་དང་ཡང་ཕམ་ལྡིང་ཡིན་ན་ཟེར་གི་འདུག་བ། འོ་དེ་ཚོ་གཡས་གཡོན་དེ་བ་ནས་མ་ནི་རྡོ་རྗེ་ཕག་མོའི་གནས་བཅའ་ཡ་ཡོད་རེད། དེའི་འཁྲིས་དེ་ནས་མ་ནི་རྡོ་ལ་ཡ། སྔ་མ་ང་ཚོ་ཐོག་མ་སླེབས་དུས་ཙམ་པ་ནི་ཨ་ནི། རྗེ་བཙུན་སྒྲོལ་མ་དང་ཚོགས་བདག་གསལ་མི་གསལ་འདྲ་པོ་ཅིག་རང་བྱོན་འཁྲུངས་དགོས་རེད། ཕྱིས་སུ་རང་བྱོན་འདི་གསལ་རུ་གསལ་རུ་གསལ་རུ་ཕྱིན་ནས་ཨ་ནི་འདི་ཡི་རང་བྱོན་འདི་འཁྲིས་ལ་མི་ཚོ་མཆོད་པ་བྱེད་མཁན་དང་སྒྲོ་འཇོག་བཏང་མཁན་དང་བསྙེན་བཀུར་ཞུ་མཁན་ཡོད་དུས། ཨ་ནི་བློ་བཟང་གླིང་གི་གྲུབ་ཐོབ་ཟེར་བྱས་ནས་རུ་ཚོགས་བཅར་ཚོགས་རིགས་ཟེར་བ་རེད་འདི་དང་། རྙིང་མ་ཡི། ར་ལོ་རིན་པོ་ཆེ་ཟེར་བཀའ་བློན་སྦུག་དེ་ཚོ་ལ་བསྡད་ནས་ཐེ་ཝན་དང་ཁ་ས་ཁ་ནས་མ་བྱས་ནས་དགོན་པ་རྒྱབ། ཁོ་གཉིས་གཉིས་དེ་ལ་ཡ་ད་ཅིག་དེ་བསྙེན་བཀུར་ལ་རྩོད་པ་འདྲ་བོ་བྱས་པ་རེད་བ། འོ་དེ་གས་དེ་ཡང་ང་རང་ཚོས་ད་དེ་རིང་ཁ་སང་སྒྲོལ་མ་དེ་གསལ་པོ་ཞེ་དྲག་བྱས་སྒྲོལ་མ་མང་པོ་འདུག་བ། ཚོགས་བདག་དེ་ཚོ་ཅི་ད་ཞེ་དྲག་ཆེན་པོ་རང་བྱོན་ཕེབས་དེར། ད་དེ་གས་དེ་ཡང་ནི་ང་རང་ཚོ་གི་ རྨོངས་དད་རིང་ལུགས་འཛིན་པ་རེད་ཟེར་ན་འདྲ། ཡང་དེ་གས་དེ་གས་ཆོས་ཀྱི་རྒྱལ་བ་སྲས་བཅས་དེ་གས་གང་ལྟར། སྤྲུལ་བསྒྱུར་སྣ་ཚོགས་ཀྱིས་བསྟན་བྱས་ནས་རེད། སེམས་ཅན་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཡིན་དུས། འོ་འདི་གས་དེ་ཅི་ཡང་འཆར་བའི་མཁྱེན་བརྩེ་འཕྲིན་ལས་ཅན་ཟེར་ལ་སོགས་པ། འོ་འདི་གས་བརྒྱུད་རིམ་འདི་ཚོ་ལ་ཡང་ཞིབ་འཇུག་བྱེད་གལ་ཆེན་པོ་ཞེ་དྲག་ཆགས་བསྡད་རེད་བ། འོ་དེ་འདྲས་ད་བོད་གངས་ཅན་གྱི་ཞིང་ལ་ཡང་མ་ཎི་སྤྲུལ་སྤྲུལ་རང་བྱོན་ཡོད། ང་ཚོ་སྟོད་ཁུག་གི་དགོན་པ་མང་པོ་ནང་ལ་རང་བྱོན་མང་པོ་མཇལ་ཡོད་རེད། ད་ནང་རྟེན་ཟེར་བ། འོ་དེ་ཡིན་དུས་ཙམ་པ་ནི་ང་ཚོ་གི་ད་མོན་གྷོ་དེ་གི། བམ་འདི་ཡི་བ་རེད། མཐོ་གླིང་དགོན་པའི་ནང་ལ་ཡང་ད་ནང་རྟེན་མང་པོ་ཅིག་ཡོད་རེད། དེ་ནང་བཞིན་སྟོད་ཀྱི་གཉའ་ནང་འཕན་རྒྱལ་གླིང་ཟེར་མཁན་ཚོ་ལ་མ་ཎི་སྤྲུལ་སྤྲུལ་རང་བྱོན་དང་། ཨ་ནི་རྡོ་ནག་ཞབས་རྗེས་རང་བྱོན་དང་། དེ་ནས་སྐུ་རུས་དེ་ཚོ་ལ་ཡ་དེ་ནས་སངས་རྒྱས་མཆོག་ཟུང་གཉིས་དང་སངས་རྒྱས་བཅོམ་ལྡན་འདས་དང་། འོ་མཆོད་རྟེན་དེ་གའི་རིང་བསྲེལ་མང་པོ་མི་ཡི་སྐུ་རུས་ལ་གྲུབ་པའི་དེ་འདྲ་མང་པོ་མཇལ་ཡས་འདུག་བ། དེ་ཚོ་ཡོངས་སུ་རྫོགས་པ་དེ་ནི་སོ་སོ་གི་ལྷ་དང་བླ་མ་ཁ་ཞེ་གཉིས་མེད་ཀྱི་དད་སྟོབས་ལ་བརྟེན་ནས་བྱུང་བའི་འོ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་གས་དེ་རྨོངས་དད་རེད་ཟེར་ན་ཡང་དེ་ལ་ཆ་མ་ཚང་པ། དེ་ཚོ་ཡང་ཞིབ་འཇུག་བྱེད་ཡས་འདྲ། དུས་ཕྱིས་སུ་ད་ང་ཚོ་མཐོང་སྔ་འགྱུར་བསྟན་པའི་ཕྱག་ལ་ཡང་། འོ་ད་མང་པོ་ཞིག་བཤད། ཨ་ནི་སོ་སོ་གི་དེ་གས་དེ་གི་ཚོད་དཔག་མ་བྱེད་དུས་ཙམ་པ་ལྐོག་གྱུར་གྱི་དོན་གང་ག་ལ། འདི་ཉིད་གོང་ལ་ཞུས་པ་ནང་བཞིན་ཁྱད་གསོད་འདྲ་པོ་ཅིག་དང་རྨོངས་དད་རིང་ལུགས་ནི་སོ་སོ་དང་གང་ལྟར། ད་སོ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 ་གི་རང་གི་རང་གི་ཡིན་སྣང་བྱས་ནས་རང་ནི་ང་རྒྱལ་གྱི་ཁུང་བུ་ལ་ཡོན་ཏན་གྱི་ཆུ་མི་ཤར་ཟེར་གི་རྒྱུན་འཛིན་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་རྣམ་པ་ཚོ་ལ་ཞུ་ཡས་ཅིག་དེ་འདྲ་ཡིན། འོ་ད་དེ་རིང་དེ་འདྲའི་བཟོ་ལྟ་འདྲ་པོ་ཅིག་ཡིན། གང་ལྟར་ད། བལ་པོ་ནང་ལ་ཆ་བཞག་པ་ཡིན་ན་ནི། ད་རྡོ་རྗེ་ཕག་མོ་གི་ཉམས་ལེན་རྩལ་ཆེན་པོ་ཡོད་མཁན་དེ་ཚོ་ལ་ཡང་ཐུགས་དམ་ཞུ་ཡས་ལ་སོགས་པ་དང་། ད་དེ་ཚོ་མི་ཉུང་བ་མང་པོ་ཅིག་མཇལ་ཡས་ཡོད་རེད།